ཅན་དང་། ཡ་ངག་གི་ཐ་སྙད་ཁྱད་པར་ཅན། ཡ་གཉིས་ཡོད་ཤག་འོ་དེ་འདྲ་གི་ངག་གི་ཐ་སྙད་ཁྱད་པར་ཅན་དེ་ངག་ཡིན། ངག་རེད་བ། བྱས་ཙང་དེ་འདྲ་གི་ངག་དེ། ཡ། འོ་ལགས་སོ། ལམ་པ་ཆོས་ཅན། གང་ཟག་སོ་སོའི་སྐྱེ་བོ་རྣམས་ཀྱི། ཡ། རྣམ་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར། ཡུལ་ལས་ལོག་པར་བཞག་པའི་ཚེ། ཕྱི་མ་རྟོགས་པའི་རྟགས་ཡིན་ཏེ། སོ་སོ་སྐྱེ་བོའི་རྟགས་མ་ཡིན་ཏེ། སོ་སོ་སྐྱེ་བོའི་རྟགས་གང་ཡིན་ཟེར་ན་རྟགས་གང་ཡིན་ཟེར། ཡིན་ཡིན། ཡང་ཟེར་ཡང་ཟེར་ལན་ཡག་པོ་དེ་འདྲའི་ལུས་ངག་གི་ཐ་སྙད་དེ་ཡང་ལུས་ངག་གི་ཐ་སྙད་ཁྱད་པར་ཅན་རྟོགས་མི་དགོས་ཟེར་ཡིན་པའི་ཕྱིར། འོ་ཡ་མི་དགོས་པ་ཡིན་ཙང་། དེ་འདྲའི་རིགས་ངེས་ཤོག་སེར་གཞུང་ལ་དབུ་གནས་པ་རྗེས་ཐོབ་པ་དེ་ཆོས་ཅན། འོ་བླ་མེད་རིགས་ཆོས་ཅན་ཕྱི་མ་རྟོགས་པ་ཡིན་ཏེ། དེ་འདྲ་ཡི་ལུས་ངག་གི་ཐ་སྙད་དེ་མི་མཐུན་པའི་ཕྱིར་ཞེས་རྟགས་དེ་འདྲའི་ལུས་ངག་གི་ཐ་སྙད་དུ་ལྡན་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན། རྟགས་དེ་ཆོས་ཅན།